ད་དེ་རིང་ང་ཚོ་སྡེབ་སྦྱོར་སྒང་ལ་སློབ་ཚན་ཐུང་ཐུང་ཅིག་ཉི་མ་གསུམ་འགྲོ་དགོས་པ་རེད་བ། འོ་དེ་རེད། ཨ་ནི་འགྲེལ་བཤད་རིང་པོ་རྒྱབ་མི་དགོས་པའི་ཐོག་ནས་ཁྱེད་རང་ཚོ་འཛིན་གྲྭ་བདུན་པ་རེད་བ། འཛིན་གྲྭ་བདུན་པ་ཡིན་ཙང་རྩོམ་ཡིག་གི་ཚད་གཞི་དེ་ཡང་འཛིན་གྲྭ་བདུན་པ་ལ་ཡར་སླེབས་དགོས་པ་རེད་བ། སླེབས་ཡོད་རེད་བ། སླེབས་ཡོད་རེད་བ། སླེབས་མེད་ན་རེད་བ། སོ་སོ་འཛའ་ཡ། མི་གཞན་པ་གིས་ཁྱེད་རང་ཡར་སྒུག་ཐུབ་མ་རེད། ཁྱེད་རང་ཡར་མཆོངས་དགོས་ར། འོ་ཡ། སོ་སོ་ཡར་མཆོངས་ལ། འོ་ཡ། གང་ལྟར་འཛིན་གྲྭ་བདུན་པའི་གི་གནས་ཚད་དང་འཚམས་པའི་ཐོག་ནས་སྙན་ངག་བྲིས་དགོས་པ་རེད། སྙན་ངག་མང་པོ་བྲིས་ཀྱི་ཡོད་རེད་ཁྱེད་ཚོ། བྲིས་ཀྱི་ཡོད། འདི་ནས་ཡང་འཛིན་གྲྭ་བརྒྱད་པ་ཐོན་ཞིག་ཕར་ཕེབས་དུས། དེབ་སྟོན་ཆོག་ཡ་དེ་འདྲ་ཡོད། ཡོད། ཡོད་རེད། ཨོ་ཁེ། ཡག་པོ་འདུག་འདི་ནང་ལོགས་ནས་གཉིས་གསུམ་ད་དོན་དགོས་རེད་ད། མི་ཚང་མ་ལོག་ཡང་རྩོམ་པ་པོ་ཆགས་ཀྱི་ཡིན་ཟེར་ན་ཡང་ཁག་པོ་ཡོད་རེད་བ། ཡང་མཚམས་མཚམས་ཀློག་པ་པོ་མེད་མཁན་ཆགས་ཡ་གི་ཉེན་ཁ་ཡོད་རེད་བ། ཨ་ནི་རྩོམ་པ་པོ་ཁ་ཤས་ཤིག་ད་དོན་དགོས་རེད་བ། འོ་ཡ་ཡིན། དེ་ཡིན་ཤག་ཤག་ཡིན་ད། ཨོ་ཁེ། ད་ང་ཚོ་ངས་དོན་ཚན་རྡོག་རྡོག་གཉིས་ཞུ་གི་ཡིན་ད། ང་ཚོ་ཡང་སྦྱོང་བརྡར་མང་པོ་བྱས་པ་རེད། ཡི་གེ་བྲིས་དུས་ཙམ་པ་ལ། རྩོམ་ཡིག་དེ་ཚོ་ཚང་མ་ལ་དོན་ཚན་གཉིས་ནང་འདུས་གོ། གཅིག་དེ་ག་རེ་རེད། ཚིག་ལྷུག་རེད། གཅིག་དེ་ག་རེ་རེད། ཚིགས་བཅད་རེད། ཚིག་སྐྱེ་ལུགས་སྤེལ་མ་ལ་ཡ་རེད། དེ་ནི་སྤྲེལ་ལད་བཏང་རྒྱུ་རེད། དམིགས་བསལ་གལ་ཡོད་མ་རེད། ཚིག་ལྷུག་དེ་ཡག་པོ་ཆགས་ཡག་གི་ཆེད་དུ་ཁྱེད་རང་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཚིག་གྲུབ་མང་པོ་བཟོ་དགོས། ཚིག་ལྷུག་ཡོད་ར། ཚིག་ལྷུག་གི་རྩོམ་སྒྲུང་བྲིས་སྟངས་ཡག་པོ་ཆགས་དགོས་ཡ་དང་གཏམ་བཤད་བྲིས་སྟངས་ཡག་པོ་ཆགས་དགོས་ཡོད་ན་ཁྱེད་རང་གིས་ག་རེ་ག་ལ་ཤུགས་རྒྱག་དགོས་པ་རེད་ཟེར་དུས་ཚིག་གྲུབ་ཡག་པོ་བཟོ་ཡ་ལ་ཤུགས་རྒྱག་དགོས། ཚིག་གྲུབ་མང་པོ། ཚིག་གྲུབ་རིང་པོ། ཚིག་གྲུབ་སྙན་པོ་ཨ་འདྲ་བཟོ་ཡ་ལ་ཤུགས་རྒྱག་དགོས། མཁྱེན་སོང་། གལ་སྲིད་ཁྱེད་རང་སྙན་ངག་སྒང་ལ་ཤུགས་རྒྱག་ཡ་གི་འདོད་པ་ཡོད་པ་ཡིན་ན། སྙན་ངག་ཡག་པོ་ཆགས་ཡག་གི་འདོད་པ་ཡོད་པ་ཡིན་ན། ངེས་པར་དུ་ག་རེ་སྒང་ལ་ཤུགས་རྒྱག་དགོས་རེད་ལབ་ན། སྡེབ་སྦྱོར་སྒང་ལ་ཤུགས་རྒྱག་དགོས་པ། སྡེབ་སྦྱོར། ཚིགས་བཅད་ཀྱི་སྡེབ་སྦྱོར་སྒང་ལ་ཤུགས་རྒྱག་དགོས། མཁྱེན་སོང་། འོ་ཡ། ཚིགས་བཅད་ཀྱི་སྡེབ་སྦྱོར་འདི་གསུམ་པ་ནས་འགོ་བཙུགས་ཏེ་ནམ་རྒྱུན་ཡོངས་གྲགས་ལ་15བར་དུ་རེད། དེ་ནས་མཁས་པའི་གི་ཉམས་སྟོན་ཡ་ཡིན་ན་20 30 100 200བར་དུ་ཡང་བྲིས་ཡ་ཡོད། ཨ་ནི་ཁྱེད་རང་ཚོ་གི་འཛིན་གྲྭ་བདུན་པ་རེད་བ། བདུན་པའི་གི་སྐབས་དེ་ལ་ཉུང་མཐའ་ལ་ཡང་བདུན་པ་བརྒྱད་པ་དགུ་པ་བར་དུ་ཏག་ཏག་སླེབས་ཐུབ་པ་བྱེད་དགོས། མཁྱེན་སོང་། འཛིན་གྲྭ་བདུན་པ་ལ་ད་གམ་ཞིག་གི་ཤེས་ཐུབ་པ་བྱེད་དགོས། ཨ་ནི་བརྒྱད་པ་ལ་ཡར་སྤར། འཛིན་གྲྭ་10པ་ཐོན་འོང་དུས་ད་ཨ་ནི་ད་བ་ལ་ཚེག་བར་15ཅན། 15ཅན་དེ་འདྲའི་ཀློག་མྱོང་ཡོད་པས། བྲིས་ད་མྱོང་ཡོད་ཀྱི་མ་རེད། སློབ་དེབ། སློབ་དེབ་ནང་ལ་15ཅན་འདུག་གས། ཚེག་བར་15ཅན། ཚེག་བར་15ཅན་ལབ་ན་གང་གི་བློ་གྲོས་ཡོད་པ། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ལྟར་རྣམ་དག་རབ་གསལ་བས། 15ཡོད་ད། 15ཅན། འོ་དེ་འདྲའི་འདྲ་བོ་ཅིག་བྲིས་སྟངས་དེ་ཤེས་ན་ཡག་པོ་ཡོད། འོ་དེ་འདྲའི་འདྲ་བོ་ཅིག་ཤེས་ཡག་གི་དམིགས་ཡུལ་བཞག་དམིགས་ཡུལ་ཆེན་པོ་མ་རེད་ད། དམིགས་ཡུལ་ཆུང་ཐག་ཆོད་རེད། དངོས་གནས་བྱས་ན་ད་ཡིན་ན་ཡང་དམིགས་ཡུལ་འདི་འདྲས་ཅིག་བཞག་ད་འགོ་བཙུགས་ནས་བྱེད་དགོས་རེད་པ། འགོ་བཙུགས་ནས་སྦྱང་དགོས་དུས་ག་བ་ནས་སྦྱང་ཡག་འགོ་བཙུགས་དགོས་རེད་ལབ་པ་ཡིན་ན། ཚེག་བར་གསུམ་པ་ནས་འགོ་བཙུགས་དགོས་རེད། ཁྱེད་རང་ཚོ་གསུམ་པ་སྦྱངས་ཚར་བ་ཆགས། བཞི་པ་ཡང་སྦྱངས་ཚར་བ་ཆགས། ཨ་ནི་ལྔ་པ་ཡང་སྦྱངས་ཚར་བ་ཆགས་ནས་ད་ལྟ་ཁྱེད་རང་ཚོ་འཛིན་གྲྭ་བདུན་པའི་གི་གནས་སྐབས་འདི་ལ་ཡང་ངས་ཚེག་བར་དྲུག་པ་གཞི་བཞག་བྱས་ནས་མར་འགྲོ་གི་ཡིན་ད། མཁྱེན་སོང་། ཨ་ནི་དེ་རིང་དྲུག་པ། སང་ཉིན་བདུན་པ། གནངས་ཉིན་ཀ་ལ་བདུན་པ་བྲིས་སྟངས་མི་འདྲ་བ་གཞན་པ་བྱས་ནས་ཉི་མ་གསུམ་དུ་འགྲོ་གི་ཡིན། མཁྱེན་སོང་། འོ་ཡ་དེ་རེད། ད་ཚེག་བར་དྲུག་པ་ཅན་ཟེར། ཚེག་བར་དྲུག་པ་ཅན། ཚེག་བར་དྲུག་པ། ཚེག་བར་ཟེར་དུས་ཙམ་པ་ལ་མཁྱེན་གྱི་རེད་བ། ཚེག་དཔེ་འདྲ་པོ་ཆ་བཞག་པ་ཡིན་ན། བླ་མ་མཆོག་དང་དབྱེར་མེད་པའི་ལབ་ཡ་དེ་ལ་ཚེག་བར་ག་ཚོད་འདུག་བླ་མ་མཆོག་དང་དབྱེར་མེད་པའི་བཞི། བླ་མ། བླ་མ་མཆོག་དང་དབྱེར་མེད་པའི་ག་ཚོད་འདུག་བདུན་ཡོད་རེད། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་ཟེར་གྱི་ག་ཚོད་འདུག་དགུ་ཡོད་རེད། དགུ་ཡོད་རེད། འོ་ཡ། ཚད་མེད་ཡོན་ཏན་དེ་ཚོ་ལ་དགུ་འདུག་པ། བླ་མ་ག་ཚོད་རེད། ན་མོ་གུ་རུ་དེ་ཚོ་བྲིས་ལ་ང་ཚོ་བདུན་འདུག་པ། འོ་ཡ། དེ་འདྲས་ཞིག་བྲིས་ཡས་ལ་དང་པོ་ཁྱེད་རང་ཚོ་གི་གསུམ་པ་བཞི་པ་ལྔ་པ་ཤེས་དགོས་རེད། འདི་ཤེས་ཚར་བ་གཞི་བཞག་ད་དེ་རིང་ང་ཚོ་ག་རེ་འགྲོ་གི་རེད་ལབ་ན་དྲུག་པ་ཅན། ཚེག་བར་དྲུག་པ་ཅན་འདི་བེད་སྤྱོད་ཆེན་པོ་ཡོད་རེད། བྲིས་ལས་སླ་པོ་ཡོད་རེད། དཔེ་སྐད་གྲགས་ཆེན་པོ་ག་བ་ཡིན་ནའི་དེ་བེད་སྤྱོད་ཡོད་རེད། གཞས་ཚིག་མང་ཆེ་བ་དེ་དྲུག་པ་ནང་སླེབས་ཀྱི་རེད། མི་མང་ཆེ་བའི་ཡི་གེ་ད་ག་ལས་སླ་པོ་སླ་པོ་བྲིས་ཡ་ཕལ་ཆེ་བ་དེ་ལ་དྲུག་པ་ཅན་སླེབས་ཀྱི་རེད། དེ་འདྲ་ཡིན་ཙང་ང་ཚོ་དེ་རིང་ཚེག་བར་དྲུག་པ་ཅན་འགྲོ་གི་རེད་ད། མཁྱེན་སོང་། འོ་དེ། ཚེག་བར་དྲུག་པ་ཅན་འདི་གི་དཔེ་ཡག་ཤོས་དེ་ག་རེ་རེད་ལབ་ན་རྒྱལ་དབང་ཚངས་དབྱངས་རྒྱ་མཚོ་དང་གཅིག་གི་ཨ་ནི་མགུར་གླུ་དེ་ཆགས་དགོས། རྒྱལ་དབང་ཚངས་དབྱངས་རྒྱ་མཚོའི་མགུར་གླུ་ཤེས་ཀྱི་ཡོད་བ། ཤར་ཕྱོགས་རི་བོའི་རྩེ་ནས་སྐྲ་སེར་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་བྱུང་། འོ་དེ་ཚོ་བྲིས་ཏེ་དྲུག་མི་འདུག་ཤར་ཕྱོགས་རི་བོའི་རྩེ་ནས་དྲུག་འདུག་བ། དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་བྱས་བྱུང་། འདུག་ག་འོ་དེ་ནང་ལོགས་ལ་རྒྱལ་དབང་ཚངས་དབྱངས་རྒྱ་མཚོ་གིས་ཁྱེད་རང་ཚོ་རྒྱལ་རབས་སློབ་དེབ་ནང་དེ་འདྲ་ཡོད། སྲོད་ལ་བྱམས་པ་བརྩེ་བའི་ཐོ་རེངས་ཁ་བ་བབས་བྱུང་། སངས་དང་མ་སངས་མི་འདུག་ཞབས་རྗེས་གང་ལ་བཞག་བཞག་དེ་ཡོད་བ། འོ་དེ་ཚོ་ཚང་མ་ལ་ག་རེ་རེད་ལབ་ཡིན་ན་ཚེག་པ་དྲུག་པ་ཅན་གྱི་སྙན་ངག་ངས་འདི་ནང་དཔེ་གཅིག་བཞག་ཡོད་བ་འདི། རྒྱལ་དབང་ཚངས་དབྱངས་རྒྱ་མཚོ་ཁྱེད་རང་ཚོ་མཁྱེན་གྱི་རེད་བ། རྒྱལ་དབང་ཚངས་དབྱངས་རྒྱ་མཚོ་དང་པོ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་གནང་བ་རེད། ཡིན་ན་ཡང་དེ་ཞུ་གི་འདུག་བ་ལ་སྐྱ་བབས་རེད་བ། གྲྭ་པ་གནང་ཡོད་མ་རེད་པ། ཨ་ནི་གྲྭ་པ་མ་གནང་བྱས་ནས་ག་ས་ག་ལ་འཁྱམས་འགྲོ། སྙན་ངག་བྲིས་རི་ནག་ཨ་ནི་ཤིང་ནགས་དཀྱིལ་ལ་འགྲིམ་འགྲུལ་ཊུ་རི་སི་ཕྱིན་ནས་ག་ས་ག་ལ་ཕེབས་ཡོད། དེ་དུས་སྐབས་ལ་ཁོང་གིས་སྙན་ངག་གཅིག་ནང་ག་རེ་བྲིས་ཡོད་རེད། སྒོམ་པ་བླ་མའི་ཞལ་རས་ཡིད་ལ་ཤར་རྒྱུ་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། འདི་ལ་ཡོད། ཚོགས་ཚོགས་ནས་དགོན་པ་ནང་ལ་འདུག་བྱས་ནས་ཚོགས་ཚོགས་དེ་བསྡད་ནས་སྒོམ་དགོས་ཡ་ག་རེ་སྒོམ་དགོས་རེད། སོ་སོ་བླ་མ་ག་ཅིག་གི་ཞལ་རས་དེ་སྒོམ་དགོས་རེད་བ། སྒོམ་པ་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མི་འདུག་མ་སྒོམ་ཡ་གི་མཛེས་སྡུག་སྙིང་སྡུག་བྱམས་པ་ཡོད་མ་རེད། སྙིང་སྡུག་ག་ཅིག་གི་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ་གསལ་གསལ་ཏིང་ཏིང་བྱས་ནས་ཤར་ཡོང་གི་འདུག་འོ་འདི་ལ་རེད་བ། འདི་ཚེག་པ་དྲུག་པ་ཅན་རྡོག་རྡོག་ང་རྒྱལ་དབང་ཚངས་དབྱངས་རྒྱ་མཚོ་ཆ་ཚང་ཤེས་ཡ་དུས་ཚོད་ཡོད་མ་རེད། ཁྱེད་རང་ཚོ་རྒྱལ་དབང་ཚངས་དབྱངས་རྒྱ་མཚོའི་མགུར་གླུ་དེ་ཆ་ཚང་ཅིག་ཀློག་ན་ངས་སང་ཉིན་འདི་པར་ལོག་རྒྱབ་ཅིག་ཕུལ་གྱི་ཡིན་ད། འོ་ཡ། ཚེག་པ་དྲུག་པ་ཅན་དེ་ག་འདྲས་ཆགས་ཡོད་རེད། སྒོམ་པ་བླ་མའི་ཞལ་རས་ཡིད་ལ་འཆར་རྒྱུ་མི་འདུག་མ་སྒོམ་བྱམས་པའི་ཞལ་རས་ཡིད་ལ་ཝ་ལེ་ཝ་ལེ། འོ་འདི་བྱས་ནས་འདིའི་མིང་ལ་ག་རེ་ཟེར་བ་རེད་ཟེར་ན་ཚེག་པ་དྲུག་པ་ཅན་གྱི་སྙན་ངག་ཟེར་རེད། ད་འདི་ཤེས་ཚར་ན་ཚེག་པ་དྲུག་པ་ཅན་ག་ཟེར་རེད། ཚེག་པ་དྲུག་པ་ཅན་གྱི་སྙན་ངག་འདི་ཉིད་ཤེས་ན་རང་གི་སྙན་ངག་གང་བྲིས་ཨ་ནི་ག་ཟེར་རེད། སྨྱུ་གུ་ལ་རང་དབང་ཐོབ་ཡོད་རེད། ད་འདི་ཚེག་པ་དྲུག་པ་ཅན་ཆགས་སོང་ཟེར་ན་ངས་ལབ་སོང་། ཚེག་པ་དྲུག་པ་ཅན་ཆགས་ལམ་སང་ལམ་སང་བྲིས་ཐུབ་ཀྱི་རེད། ཁྱེད་རང་ཚོ་ག་འདྲས་སེ་བྲིས་བྲིས་རེད། ད་ལྟ་ང་ཚོ་དཔེ་མཚོན་ཁ་ཤས་སྟོན་གྱི་ཡིན་ད་ར། འདི་རྒྱལ་དབང་ཚངས་དབྱངས་རྒྱ་མཚོས་བྲིས་དོན་ངས་འདི་ད་ལྟ་ཧྲག་ཏུ་ག་ལ་བྲིས་ཡིན་པ། དེང་སང་ང་ལ་མིང་ཟུར་དང་ལྟ་དེང་མང་པོ་འདུག་ར། དེ་ཚོ་ལ་ཡིན་པ། མཛེས་ལྡན་བུ་མོ་ཁྱེད་ཀྱིས་ང་ལ་ཟུར་མིག་འཕངས་ཀྱང་ང་ཡི་གྲྭ་ཆས་དམར་པོ་ཕུད་འདོད་གཏན་ནས་མི་འདུག་མ་རེད། འོ་དེའི་མིང་ལ་ག་རེ་ཟེར་དགོས་རེད། དེ་དོན་དག་གོ་ཚུལ་དོ། མཛེས་སྡུག་ལྡན་པའི་བུ་མོ་ཁྱེད་རང་གིས་ང་ལ་ཟུར་མིག་ག་ཚོད་གསལ་གྱི་ཡོད་ཡིན་ན་ཡང་ང་ཡི་གྲྭ་ཆས་དམར་པོ་དེ་ཕུད་ཡག་གི་འདོད་པ་གཏན་ནས་མི་འདུག་ཁྱེད་རང་མིག་ག་ཚོད་ལྟ་ན་ལྟ། ཆོས་ག་ཚོད་བཤད་ན་བཤད། ང་ལ་འབྲེལ་བ་གྲྭ་ཆས་དེ་ང་ཕུད་ཡ་མེད། ཁྱེད་རང་ད་མི་ཚེ་འདི་ལ་རེ་བ་མི་འདུག་འདི་ལ་ཡ་ད། འདི་ལ་དུས་ཙམ་ཚེ་རྗེས་མ་རེད་ལ། ཚེ་རྗེས་མ། མཛེས་ལྡན་བུ་མོ་ཁྱེད་ཀྱིས་ང་ལ་ཟུར་མིག་འཕངས་ཀྱང་ང་ཡི་གྲྭ་ཆས་དམར་པོ་ཕུད་འདོད་གཏན་ནས་མི་འདུག་འོ་འདིའི་མིང་ལ་ཚེག་པ་དྲུག་པ་ཅན་གྱི་སྙན་ངག་ཟེར། ལས་སླ་པོ་མི་འདུག་དཔེ་ལས་སླ་པོ་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་བྲིས་ཤེས་ཡ་ཅིག་བྱས་ན་ཡག་པོ་ཡོད་རེད། ཀ་ཁ་ག་ང་སྦྱངས་པའི་ཁ་བ་ཅན་གྱི་སློབ་ཕྲུག་ག་ས་ག་ལ་སླེབས་ཀྱང་ང་ཚོའི་ལས་འགན་སྒྲུབ་ཤོག་ཟེར། ཀ་ཚོམ་བྱ་མ་ཟེར། ཀ་ཁ་ག་ང་སྦྱོང་བའི་ཁ་བ་ཅན་གྱི་སློབ་ཕྲུག་ག་ས་གང་རུ་སླེབས་ཀྱང་ང་ཚོའི་ལས་འགན་སྒྲུབ་ཤོག་ཟེར། ཀ་ང་སླེབས་ཚར་རེད། མི་འདས། ཀ་ར་ལས་ཀྱང་མངར་བའི། ཀ་ར་ལས་ཀྱང་མངར་ཞིང་ཨ་ནི་ཁ་བ་ལས་ཀྱང་དཀར་བའི། ཨ་ནི་གར་སོང་མེད་པའི་བུ་མོ་ང་ཡི་འགྲམ་ལ་སླེབས་སོང་། དེ་ལས་སླ་པོ་མི་རེད། འོ་དེ་འདྲས་བྲིས་པ་རེད་ཟེར། ཚེག་པ་དྲུག་པ་ཅན་འོ་དེ་བྲིས་རེད། ད་ངས་ཁ་ཤས་ཤིག་ལབ། ཨ་ནི་ཁྱེད་རང་ཚོ་གི་སྡེ་ཚན་བཟོས། ཨ་ནི་ཁ་ཤས་ཤིག་ལབ་ཆོག་ངས་བྲིས་ཀྱི་ཡིན་ད། ཡ། ག་རེ་གང་ལ་ལབ་པ་ཁྱེད་རང་ཚོ་ལབ་ད། བོད་རིགས་སྐོར། བོད་རིགས་སྐོར་ལ། ཨོ་ཁེ། བོད་ན་ཡོད་པའི་བོད་མི། སེམས་ཤུགས་མེ་ལས་ཚ་བ། བཙན་བྱོལ་ཡོད་པའི་བོད་མི། སེམས་ཤུགས་ཆུ་ལས་གྲང་བ། ཝ། ཝ། ལགས་སོ། ད་དང་པོ་དེ་དེ་བློ་ལ་ཉར་ཐུབ་ཟེར། དེ་སྙན་ངག་ཡག་པོ་ཆགས་ལ་ག་རེ་བྱེད་དགོས་རེད་ལབ་ན། དེ་འདྲའི་ཡག་པོ་ཡག་པོ་དེ་འདྲས། ཡག་པོ་ཡག་པོ་དེ་འདྲས་བློ་ལ་ཉར། དེ་འདྲ་བོ་འདྲ་བོ་བྲིས་པ་རེད། བོད་ནང་ཡོད་པའི་བོད་མིའི་སེམས་ཤུགས་མེ་ལས་ཚ་བ། བཙན་བྱོལ་ཡོད་པའི་བོད་མིའི་སེམས་ཤུགས་ཆུ་ལས་གྲང་བ། ཕལ་ཆེར་ཕལ་ཆེར་བློ་སླེབས་ཚར། སླེབས་ཚར། ག་ལ་བོད་ལ། བོད་ལ། མ་འགྲོ་ནི་དཀའ་ངལ་འདུག་ཨ། མཚམས་མཚམས་སྙན་ངག་ཡག་པོ་བྱུང་ཡོད་ན། ཐེངས་མ་གཅིག་ལབ་པ་དེ་བློ་ལིང་རེད། འོ་དེ་ནི་སྙན་ངག་ལ་བརྩེ་ས། འོ་དེ། འོ་ཡ་དེ་ཆ་ཚང་ཡ་ད་སུས་ས་གོང་ས་མཆོག་སྐོར་ལ་ཡ། འོ་ཡ། དགུང་ལོ་80་ཕེབས་པའི་སྐྱབས་མགོན་ཡིད་བཞིན་ནོར་བུ། ཨ་ནི། སྐུ་ངལ་གསོས་ནས་མ་བཞུགས་འཛམ་གླིང་གང་སར་ཕེབས་སོང་། ད་ཕེབས་དེ་དག་དེ་ཚོ་ཡུ་རོབ་ལ་ཕེབས་དེ་རོ། དགུང་ལོ་80་ཕེབས་པའི་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ངལ་གསོས་ནས་མ་བཞུགས་འཛམ་གླིང་ཡོངས་ལ་ཕེབས་སོང་། འཛམ་གླིང་ཡོངས་ལ་བསྐོར་སོང་ཟེར། དེ་བློ་སླེབས་སེ། དགུང་ལོ་80་ཕེབས་པའི་སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ངལ་གསོས་ནས་མ་བཞུགས་འཛམ་གླིང་ཡོངས་ལ་ཕེབས་སོང་། ལམ་སང་རེད་མི་འདུག་ཨ་ནི་ཁྱེད་རང་ཚོ་གཞས་ནང་ལོགས་ལ་མང་ཆེ་ན་བཟའ་དམར་པོ་མཆོད་པའི་ཟེར་དེ་ཡོད་ཨ། འོ་དེ་ཚོ་བྲིས་མང་ཆེ་དེ་ཚེག་བར་དྲུག་པ་བྱས་ན་ཡོད། ད་ངས་གཉིས་ལ་གི་ཨ་ནི་ང་ཚོ་དེ་བྲིས་ཤིང་ས་ར། ད་བུ་གི་གཅིག་ལ་བུ་མོ་གི་གཅིག་ལ་ཡ་དེ་འདི་ལ་ཡ་ཆོག་ར། ད་ཁྱེད་རང་ཚོ་ང་ཚོ་དེ་བུ་དང་བུ་མོ་གི་ཕར་ཚུར་ལ་ཡ་ཡིན་ད། བུ་གི་གཅིག་ལབ་ད་བུ་གི་ག་རེ་ལབ་ས་རེད། དབུ་སྐྲ་རིང་པོ། དབུ་སྐྲ་རིང་པའི་བུ་མོ། དབུ་སྐྲ་རིང་པོ་བཅངས་པའི་མཛེས་ལྡན་བུ་མོ་ཁྱོད་ཀྱིས་ང་ལ་ཟུར་མིག་མ་ལྟ། ང་ལ་ཐད་ཀར་བཤད་རོགས། བུ་མོ་དེ་ཚོ་ལྟ་འདི་ད་ཁ་ཐུག་མ་ལབ་བྱས་ཅག་སེ་རེད། ཁ་ཐུག་ལབ་ས་འདུག་ད། དབུ་སྐྲ་རིང་པོ་བཞག་པའི་མཛེས་ལྡན་བུ་མོ་ཁྱོད་ཀྱིས་ང་ལ་ཟུར་མིག་མ་ལྟ། ང་ལ་ཐད་ཀར་བཤད་རོགས། ཁྱེད་ས་རོ། དབུ་སྐྲ་རིང་པོ་བཞག་པའི་མཛེས་ལྡན་བུ་མོ་ཁྱོད་ཀྱིས་ང་ལ་ཟུར་མིག་མ་ལྟ། ང་ལ་བཤད་རོགས། ཐད་ཀར་ང་ལ་བཤད་རོགས་ཟེར་བ་ས་སོང་། ད་བུ་མོ་དེ་ཚོ་གི་བུ་ལ་ཅིག་ལབ་མ་རེད། བུ་ལ་ག་ལབ། ཞེ་རེ་ཀོ་རིན་འདྲ་ཡ། ཀོ་རིན་འདྲ། ཀོ་རིན། ལབ། ལབ། གུ་རུ་མ་ཧྥི་བུ་ཚོ། རྫིག་རྫིག་མང་པོ་མ་བཤད། ལོ་ཚོང་རྒྱག་པའི་དུས་ཚོད། བུ་མོ་རྐུབ་ལ་ལེགས་ཤག་དཔེ་ཨོ་ལ། དཔེ་ཨོ་ལ། གུ་རུ་མ་ཧྥི་བུ་ཚོ། རྫིག་རྫིག་དེ་འདྲ་མ་བཤད། ལོ་ཚོང་རྒྱག་པའི་དུས་དེ་བུ་མོའི་གཞུང་ལ་ལེགས་ཤག་ད་སེམས་ཟེར་ས་མ་གཏོགས། གུ་རུ་མ་ཧྥི་བུ་ཚོ། རྫིག་རྫིག་དེ་འདྲ་མ་བཤད། ལོ་ཚོང་རྒྱག་པའི་དུས་ལ་བུ་མོའི་གཞུང་ལ་ལེགས་ཤག་ད་ན་ཝེ་ཀུ་ཏོ་ཀ་རོ་ཡ། ད་གཅིག་ལབ་མ་ཤེས། ད་གོམ་པ་གཅིག་ལབ་ན་མ་ཤེས་ང་འགྲིག་མ་སོང་། འདི་ང་སྒུག་གི་ལྟ་བ་ཡོད་རོགས་ཡ་ན། གཅིག་ལབ་མ་ཤེས། མཛེས་སྡུག་ལྡན་པའི་བུ་མོ། ང་རྒྱུ་རྐྱང་རྐྱང་མ་བཏང་ས། ཨོ་དེ་ཨ་ལ། མཛེས་སྡུག་ལྡན་པའི་བུ་མོ། ང་རྒྱུ་རྐྱང་རྐྱང་མ་བཏང་ས། རང་གི་རིག་པ་གསལ་ཤོག་རང་གི་རིག་པ་གསལ་ཤོག་རང་གི་ རང་གི་ རང་གི་རིག་པ་བཏང་ཤོག་སློབ་གྲྭ་ཐོན་པའི་རྗེས་ལ་ཤེས་ཡོན་ཨེ་ཡོང་ལྟ་ཡོང་། རང་གི་ཤེས་ཡོན། ཨོ་ཁེ། ད་ཡང་ནག་པོ་ལ་ལྟ་ནས། མཛེས་སྡུག་ལྡན་པའི་བུ་མོ་ས། ང་རྒྱུ་རྐྱང་རྐྱང་མ་བཏང་ས། རྒྱུགས་སྤྲོད་ལ་ང་རྒྱུ་རྐྱང་རྐྱང་བཏང་དགོས་རེད། མཛེས་སྡུག་ལྡན་པའི་དེ་བུ་ལ་གཡོག་དང་ངས་ལ་མེད་ད། མཛེས་སྡུག་ལྡན་པའི་བུ་མོ། ང་རྒྱུ་རྐྱང་རྐྱང་མ་བཏང་ས། དངོས་གནས་སློབ་སྦྱོང་ཡོད་མེད་སློབ་གྲྭ་ཐོན་ནས་ཤེས་ཡོང་། དེ་མི་ཤུགས་རྒྱག་དང་ས། ཨོ་ཡ་དེ་ཡག་པོ་ལ་ས། ད་དུས་ཚོད་རྫོགས་ས། ང་ཚོ་རྗེས་ལ་བྲིས་བཅུག་ནས་ནི་ཕར་ཚུར་ལ་རེ་ཚིག་རིང་དང་། མཛེས་སྡུག་ལྡན་པའི་བུ་མོ་ས། ང་རྒྱུ་རྐྱང་རྐྱང་མ་བཏང་ས། དངོས་གནས་སློབ་སྦྱོང་ཡོད་མེད་སློབ་གྲྭ་ཐོན་ནས་ཤེས་ཡོང་ས། ད་དེ་དུས་ཚོད་ཟིན་ཚར་ར། ཨོ་ཁེ། ཚེག་བར་དྲུག་པ་ཅིག་བྲིས་ཤེས་ས་ར། བྲིས་ཤེས་ཀྱི་རེད། བྲིས་ཤེས་ཀྱི་རེད། དཔེ་ལས་སླ་པོ་རེད། ཧ་ལས་ལས་སླ་པོ་རེད། ད་ལྟ་ཁྱེད་རང་ཚོ་གི་བུ་མོ་དེ་ཚོ་བུ་ལ་བྲིས་ཤོག་བུ་དེ་ཚོ་གིས་བུ་མོ་ལ་བྲིས་ཤོག་ཨ། མཁྱེན་སོང་། ཨོ་ཁེ། འོ་ཡ། ད་ང་ཚོ་ངས་སྐར་མ་10་གི་དུས་ཚོད་སྤྲད་གོ། དེའི་རྗེས་ལ་ཕར་ཚུར་ལ་རེ་ཚེ་ཁྱེད་རང་ཚོ་ག་ལབ་པ་དེ་ངས་འདི་ང་ལ་བྲིས་ཀྱི་ཡིན། ཨོ་ཁེ། འོ་ཡ། སྐར་མ་10། དབུ་འཛུགས་གནང་རོགས། འདི་ལ་ལུང་པ།